ཡ་ད་ང་ཚོ་སྤུ་ཁྲིད་ཀྱི་ཚང་དེ་སྤྱོད་སྐད་ཀྱི་ཏིང་ངེ་འཛིན་ཚང་ཅིག་ད་དེའི་འོག་ལ་སྒོ་སྤང་རྟོགས་པ་ཞིག་དེ་མ་ཤེས་ཡོང་གི་འདུག་བ། དེ་ལྟར་མགོ་དང་བཅས་པའི་སྙོམས་འཇུག་གི་བྱེད་ཚུལ་གྱི་སྒོམ་ལམ་རྩིས་ཆོག་མདོར་བསྟན་ནས། མདོ་སྡེ་རྒྱན་དང་སངས་རྒྱས་ཀྱི་བྱེད་ཚུལ་གྱི་སྒོ་སྤང་རྟོགས་པ་བཞི་ཡི་གཉེན་པོ་སྒོམ་ལམ་རྩིས་ཆོག་བཞི་རྒྱས་པར་འཆད་པ་ཡིན་ཏེ་འགྲེལ་ཆེན་ལས། དེ་ལྟར་བསྒོམས་པའི་ལམ་བརྒྱུད་ནས། དེས་སྤང་བར་བྱ་ཡི་མི་མཐུན་ཕྱོགས་ངོས་བཟུང་བར་བྱ་བ་དང་། འཛིན་པའི་རྣམ་པར་རྟོག་པ་བཞི་ཡི་གཉེན་པོ་བརྗོད་པར་བྱ་བ་ཡིན་པས་ན། ཡིན་པས་དེ་ན་ཞེས་གསུངས་སོ། ད་འདི་ག་རེ་ལབ་དགོས་རེད་ཟེར་ན། ད་སྒོམ་ལམ་རྩིས་སྦྱོར་དང་སྒོམ་ལམ་རྩིས་སྦྱོར་གྱི་ངོ་སྐལ་གྱི་སྤང་བྱ་རྟོག་པ་བཞི་གཉིས་པ། རྟོག་པ་བཞི་གཉིས་པོ་བཤད་པའི་གོ་རིམ་བྱས་པ་ཡིན་ན། དང་པོ་སྒོམ་ལམ་རྩིས་སྦྱོར་དེ་བརྒྱུད། དེ་ནས་བསྒོམས་པའི་ལམ་བརྒྱུད་ནས། དེའི་རྗེས་སུ་ལ་ཡང་སྒོམ་ལམ་རྩིས་སྦྱོར་གྱི་ངོ་སྐལ་གྱི་སྤང་བྱ་རྟོག་པ་བཞི་དེ་མར་བཤད་ཀྱི་རེད། བཤད་ཡ་རེད་འདུག་བ། ད་གོ་རིམ་བྱས་ནས་བཤད་པའི་གོ་རིམ་དེ་འདྲ་ཅིག་རེད་འདུག་བ། དེ་ལྟར་འཆད་ཚུལ་ཡང་ཡོད་དེ། དེ་དག་གི་ནང་ནས་མདོ་སྡེ་རྒྱན་དང་བྱེད་ཚུལ་གྱི་སྒོམ་སྤང་འཇུག་པ་ཟུང་དུ་དགུ་པོ་དེ་བཤད། གཉིས་པ་སེམས་དང་སེམས་བྱུང་དང་བྱེད་ཚུལ་གྱི་སྒོམ་སྤང་ལྡོག་པ་ཟུང་དུ་དགུ་པོ་དེ་བཤད། སེམས་ཅན་ལྟ་བའི་སྤྱོད་ཡུལ་དང་བྱེད་ཚུལ་གྱི་རྫས་འཛིན་རྟོག་པ་དགུ་པོ་དེ་བཤད། སེམས་ཅན་ལྟ་དང་དེ་རྒྱུ་ཡི་བྱེད་ཚུལ་དང་། བདག་ཉིད་འཇིག་བྱེད་ཀུན་མཁྱེན་ནི་བྱེད་ཚུལ་གྱི་རྟག་འཛིན་རྟོག་པ་དགུ། མདོར་བསྟན་རྒྱས་བཤད་ཀྱི་སྒོ་ནས་བཤད་པའི་ཕྱིར་རོ། དེ་ནི་རྟག་འཛིན་རྟོག་པ་དེ་ལ་ཡང་མདོར་བསྟན་རྒྱས་བཤད་སྒོ་ནས་བཤད་པ་རེད་ལབ་དགོས་རེད། ད་དེ་ཡི་མར་དྲི་བ་རེད་འདུག་འོ་ན་རྟག་འཛིན་རྟོག་པ་ལ་ཡང་མདོར་བསྟན་རྒྱས་བཤད་གཉིས་གསུངས་ནས། རྟོག་པ་གཞན་གསུམ་ལ་དེ་ལྟར་མི་གསུངས་པའི་རྒྱུ་མཚན་ཅི་ཡིན་ཞེ་ན། དེའི་རྒྱུ་མཚན་ཡོད་དེ། ཕྱི་མ་ལ་གཉིས་བཤད་པས་སྔ་མ་གསུམ་མཚོན་པའི་ཆེད་དུ་ཡིན་པའི་ཕྱིར་རོ། དེ་ན་ཕྱི་མ་ལ་ཡང་གཉིས་བཤད་པ་ཟེར་ཏེ་ཕྱི་མ་རྟག་འཛིན་རྟོག་པ་ལ་ཡང་མདོར་བསྟན་རྒྱས་བཤད་གཉིས་ཀྱི་སྒོ་ནས་འཆད་ཡོང་དུས་སྐབས་ལ་ཡང་རྟོག་པ་སྔ་མ་གསུམ་པོ་དེ་ལ་ཡང་མདོར་བསྟན་རྒྱས་བཤད་ཡོད་པ་གོ་ཐུབ་ཀྱི་རེད་གསུང་གི་རེད་བ། ད་རྟོག་པ་སྔ་མ་གསུམ་འཇུག་པ་ཟུང་དུ་དང་ལྡོག་པ་ཟུང་དུ་རྫས་འཛིན་རྟོག་པ་གསུངས་པ་དེ་རེད་བ། དེ་གཅིག་ད་འོ་ན། མཐོང་ལམ་གྱི་སྐབས་སུ་སྤང་བྱ་རྟོག་པ་སྔར་བཤད་ནས་འདིར་སྒོམ་ལམ་གྱི་རྗེས་སུ་དེ་འཆད་པའི་རྒྱུ་མཚན་ཅི་ཡིན་ཞེ་ན། ད་ལྟ་ན་མཐོང་ལམ་རྩིས་སྦྱོར་ཁ་ཐུག་ལ་ཡ་མཐོང་ལམ་རྩིས་སྦྱོར་དང་། མཐོང་ལམ་རྩིས་སྦྱོར་ངོ་སྐལ་གྱི་སྤང་བྱ་རྟོག་པ་གཉིས་པོ་བྱས་ནས་བཤད་པའི་གོ་རིམ་བྱས་ནས་དང་པོ། སྤང་བྱ་རྟོག་པ་དེ་སྔོན་ལ་བཤད། མཐོང་ལམ་རྩིས་སྦྱོར་དེ་རྗེས་སུ་བཤད་པ་ཡིན་གསུང་གི་རེད་བ། ད་སྒོམ་ལམ་རྩིས་སྦྱོར་སྐབས་དེ་ལས་ལྡོག་སྟེ་སྒོམ་ལམ་རྩིས་སྦྱོར་སྔོན་ལ་བཤད། དེའི་རྗེས་སུ་ལས་རྟོག་པ་ཅིག་བཤད་དགོས་ན་དེ་རྒྱུ་མཚན་ག་རེ་རེད། འོ་དེ་དྲི་བ་དེ་རེད་འདུག་དེའི་རྒྱུ་མཚན་ཡོད་དེ། བཤད་པའི་གོ་རིམ་ཡིན་པའི་ཕྱིར། ད་མདོ་ནང་ལོགས་ལ་ཡང་བཤད་པའི་གོ་རིམ་ཐོག་ནས་ད་ག་རང་སྒོམ་ལམ་རྩིས་སྦྱོར་སྔོན་ལ་བཤད། དེའི་ངོ་སྐལ་གྱི་སྤང་བྱ་རྟོག་པ་རྗེས་སུ་བཤད་པ་ཡིན་གསུངས། དེ་དང་བསྟུན་ནས་བཤད་པ་ཡིན་གསུང་གི་འདུག་བ། འོ་དེ་བཞིན་ད་འོ་ན་མཐོང་ལམ་རྩིས་སྦྱོར་མཉམ་རྗེས་གཉིས་བཤད་ནས་སྒོམ་ལམ་རྩིས་སྦྱོར་རྗེས་ཐོབ་ཁོ་ན་འཆད་པའི་རྒྱུ་མཚན་ཅི་ཡིན་ཞེ་ན། དེའི་རྒྱུ་མཚན་ཡོད་དེ། ད་མཐོང་ལམ་རྩིས་སྦྱོར་དེ་ལ་ཡང་མཉམ་གཞག་ཏུ་སེང་གེ་རྣམ་པར་རྒྱལ་བའི་ཏིང་ངེ་འཛིན་བསྒོམས་ནས་རྗེས་ཐོབ་ཏུ་རྟེན་འབྲེལ་ལོག་འཇུག་དང་ལོག་ལྡོག་ལ་རྟོགས་ནས་སྒོམ་ཚུལ་དེ་བཤད་པ་རེད་བ། བྱས་ན་དེ་ཡིན་དུས་མཐོང་ལམ་རྩིས་སྦྱོར་དེ་ལ་ཡང་མཉམ་གཞག་དང་རྗེས་ཐོབ་གཉིས་ཀ་གི་ཐོག་ནས་བཤད་པ་རེད་བ། ད་སྒོམ་ལམ་རྩིས་སྦྱོར་དེ་ལ་ཡང་རྗེས་ཐོབ་སྐབས་སུ་ལ་ཡང་ད་ལྟ་འོ་དེ་བཞིན་ནི་ཏིང་ངེ་འཛིན་སྙོམས་འཇུག་ད་ང་ཚོ་ག་རེ་ཟེར་བ་སྙོམས་འཇུག་དགུ་དེ་ལ་ཡང་ད་སྤེལ་གཞི་འགོག་པ་དང་ཨ་ནི་བསྡུས་ཟིན་སྤེལ་ནས་འོ་ད་སྒོམ་ཚུལ་དེ་བཤད་པ་རེད་བ། བྱས་ན་དེ་ཡིན་དུས་སྒོམ་ལམ་རྩིས་སྦྱོར་དེ་ལ་ཡང་རྗེས་ཐོབ་ལ་མ་གཏོགས་མཉམ་གཞག་མ་བཤད་པ་རེད་བ། བྱས་ན་མཐོང་ལམ་རྩིས་སྦྱོར་ལ་མཉམ་རྗེས་གཉིས་ཀ་བཤད་པ་རེད། དེ་རྒྱུ་མཚན་ག་རེ་དེ་རེད་འདུག་བ། དྲི་བ་དེ་རེད་འདུག་བ། ད་དེའི་རྒྱུ་མཚན་ཡོད་དེ། དེ་ལྟར་བཤད་པས་སྒོམ་ལམ་མཉམ་གཞག་མཚོན་ནུས་པ་ལ་དགོངས་པའི་ཕྱིར་རོ། མཐོང་ལམ་རྩིས་སྦྱོར་དེ་ལ་ཡང་མཉམ་རྗེས་གཉིས་བཤད་ཡོང་དུས་སྐབས་ལ་དེ་བཤད་པ་ལ་བརྟེན་ནས་སྒོམ་ལམ་རྩིས་སྦྱོར་དེ་ལ་ཡང་མཉམ་རྗེས་གཉིས་ཀ་ཡོད་པ་མཚོན་ཐུབ་ཀྱི་རེད། ཅེས་ཁོ་མཉམ་གཞག་རྗེས་ཐོབ་གཉིས་ཀ་མེད་པ་སྐད་ཆ་མ་རེད། ཁོ་ཡོད་རེད། ཡོད་ནས་ཡང་མ་བཤད་པ་ག་རེ་ཟེར། མཐོང་ལམ་རྩིས་སྦྱོར་དེ་ལ་མཉམ་རྗེས་གཉིས་བཤད་ཡོང་དུས་སྐབས་ལ་དེ་ལ་བརྟེན་ནས་སྒོམ་ལམ་རྩིས་སྦྱོར་དེ་ལ་མཉམ་རྗེས་གཉིས་ཡོད་པ་གོ་ནུས་པ་ཡིན་སོང་ཙང་འོ་དེ་གིས་མ་བཤད་པ་རེད། འོ་དེ་རེད་འདུག་ད་འོ་ན་གཉིས་པ་སེམས་དང་སེམས་བྱུང་རྣམས་ཞེས་པའི་སྐབས་སུ་སྦྱོར་བ་ཉེར་བསྡོགས་དང་འཇུག་པའི་བར་ཆད་མེད་ལམ་ཞེས། སྤང་བྱ་ཡི་སྒོ་ནས་མི་འདའ་སོ་སོར་བཤད་པའི་རྒྱུ་མཚན་ཅི་ཡིན་ཞེ་ན། དེའི་རྒྱུ་མཚན་ཡོད་དེ། ད་འདི་རེད་འདུག་ད་ལྟ་སྒོམ་ལམ་རྩིས་སྦྱོར་དེ་ལ་ཡང་སྦྱོར་བ་ཉེར་བསྡོགས་དང་འཇུག་པ་བར་ཆད་མེད་ལམ་གཉིས་ཀྱི་ཁྱད་པར་ག་རེ་རེད་ཟེར་ན་དེ་གསུང་གི་ཡོད་རེད་བ། བྱས་ན་ད། སྒོམ་ལམ་རྩིས་སྦྱོར་དེ་ལ་ཡང་སྦྱོར་བ་ཉེར་བསྡོགས་དང་འཇུག་པ་བར་ཆད་མེད་ལམ་ཟེར་ཡ་དེ་སྤང་བྱ་གི་ཐོག་ནས་མི་འདའ་སོ་སོར་བཏགས་པ་ཙམ་གྱིས་མ་གཏོགས་ཁོ་དངོས་པོ་ལ་དོན་གཅིག་པ་རེད་ཟེར་ན། དོན་གཅིག་རེད་ཟེར། ད་ངོ་བོ་གཅིག་ལ་ལྡོག་པ་ཐ་དད། དོན་དུ་ན་སྒོམ་ལམ་བར་ཆད་མེད་ལམ་གཅིག་ཉིད་སྦྱོར་བ་ཉེར་བསྡོགས་དང་འཇུག་པ་བར་ཆད་མེད་ལམ་གཉིས་ཀ་བཞག་དགོས་རེད་གསུང་གི་ཡོད་རེད་བ། བྱས་ན། འོ་ད་དེའི་རྒྱུ་མཚན་ཡོད་དེ། སྒོམ་ལམ་བར་ཆད་མེད་ལམ་གཅིག་ཉིད་ཀྱིས་སྒོམ་སྤང་རྟོག་པ་མངོན་གྱུར་བ་འཇོམས་པའི་ཆ་ནས་སྦྱོར་བ་ཉེར་བསྡོགས་ཀྱི་མིང་བཏགས་པ་རེད། ས་བོན་འཇོམས་པའི་ཆ་ནས་འཇུག་པ་བར་ཆད་མེད་ལམ་གྱི་མིང་བཏགས་པ་ཙམ་གྱིས་རེད་མ་གཏོགས་དོན་དུ་སྒོམ་ལམ་རྩིས་སྦྱོར་གཅིག་ཉིད་བཞག་དགོས་རེད་ཟེར་ན་དངོས་པོ་ལ་དོན་གཅིག་ཏུ་ཤེས་པར་བྱའོ་གསུངས་པ་རེད། འདུག་སེ། ད་རྟོག་པ་བཞི་གི་མཚན་ཉིད་དེ་རེད་ཤག་འོ་རྟོག་པ་བཞི་གི་མཚན་ཉིད་བཞག་འོང་དུས་རང་གི་དམིགས་ཡུལ་དུ་གྱུར་པའི་བྱང་སེམས་ལ་ནི་འཇུག་བྱ་ཡི་ཆོས་ལ་དམིགས་ནས་རང་གཅོད་བྱར་གཅོད་བྱ་བདེན་པར་ཞེན་པའི་བདེན་འཛིན་ལྷན་སྐྱེས་དེ་ འདིར་བསྟན་སྒོམ་སྤང་འཇུག་པ་སོར་རྟོག་གི་འཇུག་ཤེས། རང་གི་དམིགས་ཡུལ་བྱེད་པའི་བྱང་སེམས་ལམ་གྱི་གདུལ་བྱ་ཡི་ཆོས་ལ་དམིགས་ནས་ལོངས་སྤྱོད་ཕྱིར་བདེན་པར་ཞེན་པའི་བདེན་འཛིན་ལྷན་སྐྱེས། འདིར་བསྟན་སྒོམ་སྤང་ལྡོག་པ་སོར་རྟོག་གི་འཇུག་ཤེས། རང་གི་དམིགས་ཡུལ་བྱེད་པའི་རྫས་འཛིན་ལ་དམིགས་ནས་ལོངས་སྤྱོད་ཕྱིར་དུ་བདེན་པར་ཞེན་པའི་བདེན་འཛིན་ལྷན་སྐྱེས་དེ། འདིར་བསྟན་སྒོམ་སྤང་རྫས་འཛིན་རྟོག་པ་གི་འཇུག་ཤེས། རྟག་འཛིན་ལའང་དེས་རིགས་འགྲེ། ད་རྟག་འཛིན་ལ་མཚན་ཉིད་བཞག་པ་ཡིན་ན་རང་གི་དམིགས་ཡུལ་བྱེད་པའི་རྟག་འཛིན་ལ་དམིགས་ནས་ལོངས་སྤྱོད་ཕྱིར་དུ་བདེན་པར་ཞེན་པའི་བདེན་འཛིན་ལྷན་སྐྱེས་དེ། འདིར་བསྟན་སྒོམ་སྤང་རྟག་འཛིན་རྟོག་པའི་འཇུག་ཤེས་ལབ་དགོས་རེད་བ། འོ་ད་འདུག་སེ་བྱས། ད་དེ་ལྟར་སྒོམ་ལམ་རྩེ་སྦྱོར་གྱིས་སྤང་བྱ་མཐོང་སྤང་སྤང་བྱ་སྤང་ཚུལ་བཤད་ནས། དེ་སྤངས་པའི་གི་ད་ཕན་ཡོན་ག་རེ་རེད་ཟེར་ན། ད་ཡིན་ནའི་འདི་ནི་སེམས་གནས་ལ་ཞེས་སོགས་ཀྱིས་འཆད་པར་བྱེད་དོ་གསུངས་པ་ན་སྤང་བྱ་སྤངས་པའི་ཕན་ཡོན་དེ། ད་འདི་བར་དུ་ང་ཚོ་སྒོམ་ལམ་རྩེ་སྦྱོར་དེ་བཤད་ཚར་བ་བྱས། ད་རྩེ་མོ་བཞི་པ་ཚུན་ཆད་ཀྱི་ཆོས་བརྒྱད་ཀྱི་ནང་ནས་སྒོམ་ལམ་རྩེ་སྦྱོར་ཚར་འགྲོ་གི་འདུག་ད་བར་ཆད་མེད་པའི་རྩེ་སྦྱོར་སླེབས་སོང་། ད་སྒོམ་ལམ་རྩེ་སྦྱོར་ལབ་དུས་སྒང་ལ་ཡང་ང་ཚོ་དེ་རང་སྤང་བྱ་སྒོམ་སྤང་རྟོག་པའི་གི་གཉེན་པོ་རིགས་སུ་གནས་པའི་ཐེག་ཆེན་གྱི་ལམ་མངོན་རྟོགས་ཅིག་ལ་སྒོམ་ལམ་རྩེ་སྦྱོར་ཟེར་གི་རེད་བ། མཐོང་ལམ་རྩེ་སྦྱོར་ལབ་དུས་སྒང་ལ་ཡང་མཐོང་སྤང་རྟོག་པའི་གཉེན་པོ་རིགས་སུ་གནས་པའི་ཐེག་ཆེན་གྱི་བདེན་པ་མངོན་རྟོགས་ཅིག་ལ་ཡང་མཐོང་ལམ་རྩེ་སྦྱོར་ཟེར། ད་ད་ལྟ་ང་ཚོ་འདི་བར་ཆད་མེད་པའི་རྩེ་སྦྱོར་ལ་ད་རྩེ་སྦྱོར་བཞི་ཡོད་རེད། སྦྱོར་ལམ་རྩེ་སྦྱོར། མཐོང་ལམ་རྩེ་སྦྱོར། ཨ་ནི་ག་རེ་རེད། སྒོམ་ལམ་རྩེ་སྦྱོར། བར་ཆད་མེད་པའི་རྩེ་སྦྱོར་བྱས། ད་བར་ཆད་མེད་པའི་རྩེ་སྦྱོར་སླེབས་ཚར་སོང་། ད་བར་ཆད་མེད་པའི་རྩེ་སྦྱོར་འཆད་པ་དེ་ཡང་སེམས་སྒོམ་སྤང་གི་ས་བོན་སྤང་བའི་ཕྱིར་ན་རྩེ་སྦྱོར་སྒོམ་ཚུལ་བཤད་ནས། དེ་བས་ཀྱང་ཕྲ་བའི་སྒོམ་སྤང་གི་ས་བོན་སྤང་བའི་ཕྱིར་དུ་རྩེ་སྦྱོར་སྒོམ་ཚུལ་བཤད་པ་ལ། ད་འདི་ལ་ཡང་དོགས་གཅོད་གནང་པ་ཡིན་ན་དེ་བས་ཀྱང་ཕྲ་བའི་སྒོམ་སྤང་གི་ས་བོན་སྤང་ཡ་ག་རེ་ཡོད་རེད། བྱས་ཙང་སྒོམ་སྤང་གི་ས་བོན་ལས་ཕྲ་བ་བྱས། ཨ་ནི་དེ་ལས་ཀྱང་ཕྲ་བའི་སྒོམ་སྤང་གི་ས་བོན་སྤང་བའི་ཕྱིར་དུ་སྒོམ་ལམ་རྩེ་སྦྱོར་ལབ་དུས་སྒང་ལ་ཡང་བར་ཆད་མེད་པའི་རྩེ་སྦྱོར་གྱི་ངོ་སྐལ་གྱི་སྤང་བྱ་དེ་ལ་ཡང་སྒོམ་སྤང་གི་ས་བོན་ལས་ཕྲ་ག་རེ་བས། དེ་ཡིན་ལབ་ཐུབ་ཀྱི་མ་རེད། ག་རེ་ཟེར་ན་སྒོམ་སྤང་གི་ས་བོན་སྤངས་ན་བར་ཆད་མེད་པའི་རྩེ་སྦྱོར་ངོ་སྐལ་གྱི་སྤང་བྱ་གཅིག་པའི་ས་བོན་དེ་སྤངས་པ་ཆགས་ཀྱི་རེད། ཁོ་གཉིས་ཁྱད་པར་གང་ཡང་ཡོད་མ་རེད། དེ་སྤངས་ནས་ཡང་བར་ཆད་མེད་པའི་ངོ་སྐལ་གྱི་སྤང་བྱ་གཅིག་པའི་ག་རེ་ཟེར་སྒོམ་སྤང་རྩེ་སྦྱོར་དེ་སྒོམ་སྤང་སྤངས་སོང་ན་ཡང་ད་གང་ལྟར་ཀྱང་བར་ཆད་མེད་པའི་རྩེ་སྦྱོར་གྱི་ངོ་སྐལ་གྱི་སྤང་བྱ་དེ་སྤངས་སོང་ན་སྒོམ་སྤང་གི་ས་བོན་སྤངས་པ་ཆགས་ཀྱི་ཡོད་རེད། སྒོམ་སྤང་གི་ས་བོན་སྤངས་ན་ཡང་བར་ཆད་མེད་པའི་རྩེ་སྦྱོར་ངོ་སྐལ་གྱི་སྤང་བྱ་དེ་སྤངས་པ་ཆགས་ཀྱི་ཡོད་རེད། ཆགས་ཀྱི་ཡོད་ན་ད་དེ་བས་ཀྱང་ཕྲ་བ་ཟེར་ཡ་དེ་ག་རེ་བཞག་གི་ཡིན་པ། འོ་དེ་ད་འདི་གསུང་སྟངས་བྱས་ཡོང་དུས་སྒང་ལ་ཡ། ད་ལྟ་ང་ཚོ་སྒོམ་སྤང་ཆུང་ངུ་ཆུང་ཕྲ་རགས་གཉིས་ཕྱེ་གི་ཡོད་རེད་བ། ཁྱོད་ཕྲ་རགས་གཉིས་ཕྱེ་ནས་ད་ས་བཅུ་ཐོགས་མེད་བར་ཆད་མེད་ལམ་གྱི་ཕྲ་རགས་གཉིས་ཀྱི་ནང་རགས་པ་དེ་སྤངས་ཚར་བ། ཁྱོད་ད་རགས་པ་དེ་ལས་ཕྲ་བའི་སྤང་ཡ་དེ་ལ་ད་བར་ཆད་མེད་པའི་རྩེ་སྦྱོར་དེ་གིས་མ་གཏོགས་ལྷག་ཡོད་མ་རེད། ད་བར་ཆད་མེད་པའི་རྩེ་སྦྱོར་དེ་གིས་སྤང་དགོས་ཀྱི་ཡོད་རེད་བ། འོ་བྱས་ན་བདེན་འཛིན་ཆུང་ངུ་ཆུང་ངུ་ཕྲ་རགས་གཉིས་སུ་ཕྱེ་ནས་རགས་པ་དེ་སྤངས་ནས་ད་རགས་པ་དེ་བས་ཀྱང་ཕྲ་བའི་ཆུང་ངུ་ཆུང་ངུ་དེ་སྤོང་བྱེད་ཀྱི་ད་ས་བོན་སྤོང་བྱེད་ཀྱི་ད་བར་ཆད་མེད་པའི་རྩེ་སྦྱོར་དེ་སྒོམ་ཚུལ་དེ་བཤད་ཀྱི་ཡིན་གསུངས་པ། ད་དེ་འདྲ་འདྲ་ཅིག་གོ་བ་བླང་དགོས་མི་འགྲོ་བསམ་བསམ་གྱི་འདུག་བ། སྒོམ་ཚུལ་བཤད་པ་ལ་ད་འདི་ཡི་དབང་དུ་བྱས་ན། སྒོམ་ལམ་རྩེ་སྦྱོར་གྱི་ཕན་ཡོན་བསྟན་པའི་སྐབས་སུ་རང་རྒྱུད་དེ་ལ་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་ཡོན་ཏན་དང་ལེགས་པ་ཐམས་ཅད་མཐོང་ནས་བདག་གིས་ཀྱང་བླ་ན་མེད་པ་ཡང་དག་པར་རྫོགས་པའི་བྱང་ཆུབ་ཏུ་སེམས་བསྐྱེད་པར་བྱའོ། གཞན་ཡང་བླ་ན་མེད་པ་ཡང་དག་པར་རྫོགས་པའི་བྱང་ཆུབ་ཏུ་སེམས་བསྐྱེད་དུ་གཞུག་པར་བྱའོ། ཞེས་གསུངས་པ་ལ་འཕྲོས་ནས་གསོལ་བ། བཅོམ་ལྡན་འདས་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་སེམས་དང་པོ་བསྐྱེད་པ་དང་ལྡན་པ། སེམས་ཅན་གྱི་དོན་དུ་བླ་ན་མེད་པ་ཡང་དག་པར་རྫོགས་པའི་བྱང་ཆུབ་ཏུ་མངོན་པར་རྫོགས་པར་འཚང་རྒྱ་བར་འཚལ་བ་དེ། བསོད་ནམས་ཇི་ཙམ་ཞིག་ཏུ་འཕེལ་བར་འགྱུར་ཞེས་ཞུས་པའི་ལན་དུ། བཅོམ་ལྡན་འདས་ཀྱིས་བཀའ་སྩལ་པ། རང་རྒྱུད་གལ་ཆེན་སྟོང་གསུམ་གྱི་སྟོབས་ཆེན་པོ་འཇིག་རྟེན་གྱི་ཁམས་ཀྱི་སེམས་ཅན་ཇི་སྙེད་པ་དེ་སྙེད་དེ་དག་ཐམས་ཅད་ཉན་ཐོས་ཀྱི་ས་ལ་གནས་པར་འགྱུར། རང་སངས་རྒྱས་ས་ལ་གནས་པར་འགྱུར། སངས་རྒྱས་ཀྱི་ས་ལ་གནས་པར་འགྱུར། འགྱུར་ན་སེམས་ཅན་དེ་དག་གི་བསོད་ནམས་མང་དུ་འཕེལ་ལམ་གསོལ་བ། བཅོམ་ལྡན་འདས་མང་ངོ་། བདེ་བར་གཤེགས་པ་མང་ངོ་ཞེས་གསུངས་སོ། ད་དེ་ཡི་དགོངས་པ་བསྟན་བཅོས་སུ་འགྲེལ་བ་ལ། དེ་ཡི་དགོངས་པ་འགྲེལ་བ་བསྟན་བཅོས་སྟོང་གསུམ་སྤྱི་བོ་ཉན་ཐོས་དང་ཞེས་སོགས་ཀྱིས་ད་ཤོ་ལོ་ཀ་གསུངས། བར་ཆད་མེད་པའི་རྩེ་སྦྱོར་བཤད་ཡོང་དུས་རྩ་བ་གཅིག་ནས་རྩ་བ་ཤོ་ལོ་ཀ་གསུངས་ཡོང་གི་འདུག་བ། འོ་ད་ཚུལ་བྱས། ད་གསུངས་པ་ཡིན་ཏེ། སྟོང་གསུམ་གྱི་སེམས་ཅན་ཐམས་ཅད་ཐེག་པ་གསུམ་ལ་རིམ་གྱིས་བཀོད་པའི་བསོད་ནམས་མང་བ་བསྟན་པ་དཔེར་མཛད་ནས། དེ་བས་ཀྱང་བར་ཆད་མེད་པའི་རྩེ་སྦྱོར་བསྒོམས་པ་དེ་བསོད་ནམས་ཆེས་མང་བ། འོ་ད་ཚུལ་ནི་བསྟན་པའི་ཕྱིར་རོ་གསུངས་ཀྱི་འདུག་བ། ད་བར་ཆད་མེད་པའི་རྩེ་སྦྱོར་གྱི་ངོ་བོ་ག་རེ་ཟེར་ན། ཤེས་སྒྲིབ་ཀྱི་དངོས་གཉེན་དུ་གྱུར་པའི་རང་འབྲས་རྣམ་མཁྱེན་གྱི་ཉེར་ལེན་བྱེད་པའི་ཡེ་ཤེས་ཤིག་ལ་འཇུག་པའི་ཕྱིར་རོ། འོ་ན་དུ། ཐ་ཆུང་མཚན་ཉིད་ཙམ་བཏང་པ་ཡིན་ན་ཡང་། ཕྱིས་བཟུང་བདུད་ཁོང་ཐེག་ཆེན་གྱི་ཚོགས་ལམ་ལས་རབ་ཏུ་གྱུར་པའི་ཤེས་རབ་ཀྱི་སེམས་དཔའི་རྣལ་འབྱོར་སེམས་དཔའི་རྣལ་འབྱོར་གང་ཞིག་ཤེས་སྒྲིབ་ཀྱི་དངོས་གཉེན་བྱེད་པ་དེ། བར་ཆད་མེད་པའི་རྩེ་སྦྱོར་གྱི་མཚན་ཉིད་ཟེར་ལབ་ཀྱི་འདུག་ད་བར་ཆད་མེད་པའི་རྩེ་སྦྱོར་དེ་དོན་དུ་རྒྱུ་ད་བར་ཆད་མེད་ལམ་ཆགས་བསྡད་ཡོད་རེད་བ། ད་སྒོམ་སྤང་ཆུང་ངུ་ཆུང་ངུ་ཕྲ་རགས་གཉིས་སུ་ཕྱེ་ནས་ཕྲ་མོ་དེ་གི་ད་དངོས་གཉེན་དེ། འོ་ད་དུ་ད་མདོར་བསྡུ་ན་ད་དེའི་ངོས་འཛིན་བྱས་ཡོང་དུས་ག་ལ་བདེན་གཉིས་ངོ་བོ་གཅིག་ལ་སྤྱི་དོན་འདོར་མི་རུང་བར་འཛིན་པའི་བློ་མངོན་གྱུར་བའང་དེ་ཡི་ས་བོན་དེ་གི་ད་དངོས་གཉེན་ཆགས་བསྡད་ཡོད་རེད་བ། འོ་ད་དུ། ད་དེ་མ་བྱས་ཡོང་དུས་དེ་ཡང་སྟོང་གསུམ་སྤྱི་བོ་ཉན་ཐོས་ཞེས་སོགས་ཀྱི་བར་ཆད་མེད་པའི་རྩེ་སྦྱོར་ངོ་བོ་བསྟན་ནས་ད། བར་ཆད་མེད་ལམ་གྱི་ད་བར་ཆད་མེད་པའི་རྩེ་སྦྱོར་དམིགས་པ་དང་རྣམ་པ་ཟེར་ཁྱད་པར་དེ་རེད་འདུག་འདི་ཡི་དམིགས་པ་དངོས་མེད་ལ་ཞེས་སོགས་ཀྱི་བར་ཆད་མེད་པའི་རྩེ་སྦྱོར་གྱི་དམིགས་པ། བདག་རྐྱེན་རྣམ་པ་དམིགས་རྣམ་ཟབ་པའི་ཁྱད་པར་དང་ཕྱད། ད་དེ་ཡི་ཁྱད་པར་དམིགས་པ་དང་རྣམ་པ་དང་ནི་བདག་རྐྱེན་དང་དམིགས་རྣམ་ཟབ་པ་ག་འདྲ་རེད་ཟེར་ན། ད་དེ་ཡི་མ་རེ་རེ་བྱས་ནས་ངོས་འཛིན་བྱས་པ་ཡིན་ན། བར་ཆད་མེད་རྩེ་སྦྱོར་གྱི་དམིགས་པ་ག་རེ་རེད་ཟེར་ན། ད་མཐའ་དཔྱོད་ནང་ལ་གསལ་པོ་ཅིག་ཡོང་གི་ན། ཁྱོད་ཀྱི་དམིགས་པ་ཡོད་དེ། ཆོས་ཐམས་ཅད་བདེན་པས་སྟོང་པ་ཁྱོད་ཀྱི་དམིགས་པ་ཡིན་པའི་ཕྱིར་གསུངས་འདུག་ད་དེ་ཡི་བདག་རྐྱེན་ག་རེ་བྱ་དགོས་ཟེར་ན། རྒྱུན་མཐའ་ཡི་ཞི་བའི་ལམ་གྱིས་བསྡུས་པའི་དྲན་པ་ཞེས་བརྗོད་པའི་ཐེག་ཆེན་སེམས་བསྐྱེད་དེ། འོ་དེ་བཞག་གི་འདུག་བདག་རྐྱེན་ལ་བཞག་གི་འདུག་ད་རྣམ་པ་ག་རེ་བཞག་དགོས་རེད་ཟེར་ན། ཁྱོད་ཀྱི་རྣམ་པ་ཡོད་དེ། ཆོས་ཐམས་ཅད་བདེན་པར་གྲུབ་པའི་སྤྲོས་པ་ཞི་བ། དེ་ཁྱོད་ཀྱི་དོན་གྱི་རྣམ་པ་ཡིན་པའི་ཕྱིར་རོ་གསུང་གི་འདུག་ད་ཁྱོད་ཀྱི་དམིགས་རྣམ་ཟབ་པ་ཡིན་སྟངས་ག་རེ་ཟེར་ན། ཁྱོད་ཀྱི་དམིགས་རྣམ་ཟབ་པའི་རྒྱུ་མཚན་གྱིས། བདེན་གཉིས་ངེས་པར་སྨྲ་བ་རྣམས་ཀྱི་ཀླན། སྒོར་ད་ཀླན་ཀ་འབྱུང་བ་ར་སྒོར་བྱེད་པའི་ཕྱིར་རོ། ད་དེ་ལ་མ་དམིགས་རྣམ་ཟབ་པ་ལ་བརྟེན་ནས་ནི། ས་བརྒྱད་དང་དྲུག་ཏུ་མར་འཁྲུལ་ཡོང་གི་རེད་བ། བྱས་ཙང་དེ་བྱས་ནས། བར་ཆད་མེད་པའི་རྩེ་སྦྱོར་གྱི་དམིགས་རྣམ་ཟབ། དམིགས་རྣམ་ཟབ་པ་བསྟན་པ་ལ་རྒོལ་བའི་ཀླན་ཀ་བརྒྱུད་མར་འབྱུང་བ་ལ་འབྱུང་བར་གསུངས་ན། ད་རྒོལ་བའི་ཀླན་ཀ་དེ་གང་ཡིན་ཞེ་ན། དེའང་འདི་ཡིན་བ། ད་ང་ཚོ་ས་བརྒྱད་ལོག་སྒྲུབ་འགོ་བཙུགས་ཡོང་གི་འདུག་འོ་དེ་བྱས་ད་ས་བརྒྱད་ལོག་སྒྲུབ་འགོ་བཙུགས་ཡོང་དུས་ད་ལྟ་དེ་རེད་བ། རྩེ་མོ་བཞི་པ་ཚུན་ཆད་ཀྱི་ཆོས་བརྒྱད་ཀྱི་ནང་ད་བརྒྱད་པ་དེ། ས་བརྒྱད་ལོག་སྒྲུབ་དེ་རེད་བ། འོ་དེ་བྱས་པ་ལ་གསོལ་བ། བཅོམ་ལྡན་འདས་ཅི་ལ་རྣམ་པ་ཐམས་ཅད་མཁྱེན་པ་ཉིད། འབའ་ཞིག་དངོས་པོ་མ་མཆིས་པ་ལགས་སམ། འོན་ཏེ་གཟུགས་ཀྱང་དངོས་པོ་མ་མཆིས་པ་ལགས་ཞེས་པ་ནི། འདུས་བྱས་ཀྱི་ཁམས་དང་འདུས་མ་བྱས་ཀྱི་ཁམས་ཀྱང་དངོས་པོ་མ་མཆིས་པ་ལགས་ཞེས་ཞུས་པའི་ལན་དུ། བཅོམ་ལྡན་འདས་ཀྱིས་བཀའ་སྩལ་པ། རབ་འབྱོར། རྣམ་པ་ཐམས་ཅད་མཁྱེན་པ་ཉིད་ཀྱི་དངོས་པོ་མེད་པའོ། གཟུགས་དང་ཚོར་བ་དང་འདུ་ཤེས་དང་འདུ་བྱེད་རྣམ་པར་ཤེས་པ་དངོས་པོ་མེད་པའོ་ཞེས་གསུངས། ད་དེ་ཡི་དགོངས་པ་འགྲེལ་པ་ལ་བསྟན་བཅོས་སུ། དམིགས་པ་དེ་དང་དེ་ཡི་རྗེས་སུ་ཤོ་ལོ་ཀ་གསུམ། ད་ས་བརྒྱད་ལོག་སྒྲུབ་བསྟན་པའི་རྩ་བ་དེ་ལ་རྩ་བ་ཤོ་ལོ་ཀ་གསུམ་ཡོང་གི་འདུག་ད་འདི་ལྟའི་ས་བརྒྱད་ལོག་སྒྲུབ་ཀྱི་ངོ་བོ་ག་རེ་བཞག་ཟེར་ན། བདེན་གཉིས་གཞི་གཅིག་ལ་གཞི་མཐུན་འདོད་མི་རུང་བར་འཛིན་པའི་བློ་མངོན་གྱུར་བའམ་ས་བོན་གང་རུང་ཞིག་ལ་འཇུག་པའི་ཕྱིར་ལབ་ཀྱི་འདུག་ད་འདི་ལ་ཡང་ངོ་བོ་ཡིན་ཟེར་གྱི་རེད་མ་གཏོགས་ཡང་མཚན་ཉིད་ཡིན་ལབ་ན་ཁྱབ་པ་གང་ཡང་མི་འདུག་ག་རེ་ཟེར་ན་འདི་མཐའ་དཔྱོད་ནང་ལ་ད་བཀག་ཡོད་རེད། མཐའ་དཔྱོད་ནང་ལ་མཚན་ཉིད་གཉིས་པ་དེ་རེད་འདུག་ཞེས་འཛིན་པ་ལོག་པ་ཡིན་ན། ཁ་ཅིག་བདག་དོན་བདེན་གཉིས་ངོ་བོ་གཅིག་ལ་གཞི་མཐུན་འདོད་མི་རུང་བར་འཛིན་པའི་བློ་མངོན་གྱུར་བ་དང་དེ་ཡི་ས་བོན་གང་རུང་དེ། བདག་དོན་ས་བརྒྱད་ལོག་སྒྲུབ་ཀྱི་མཚན་ཉིད་ཟེར་བ་མི་འཐད་དེ། བདག་དོན་བདེན་གཉིས་ངོ་བོ་གཅིག་ལ་གཞི་མཐུན་འདོད་མི་རུང་བར་འཛིན་པའི་བློ་མངོན་གྱུར་བ་དང་། དེ་ཡི་ས་བོན་གཉིས་ཀ་ཆོས་ཅན་དུ་འཛིན་པ་ཡིན་ན་མ་ངེས་པའི་ཕྱིར་ལབ་འདུག་དེ་གཉིས་ཀ་ཆོས་ཅན། བདེན་གཉིས་ངོ་བོ་གཅིག་ལ་གཞི་མཐུན་འདོད་མི་རུང་བར་འཛིན་པའི་བློ་མངོན་གྱུར་བ་དང་། དེ་ཡི་ས་བོན་གཉིས་ཀ་དེ་ཆོས་ཅན། འོ་བདེན་གཉིས་གཞི་གཅིག་ལ་གཞི་མཐུན་འདོད་མི་རུང་བར་འཛིན་པའི་བློ་མངོན་གྱུར་བ་དང་ས་བོན་གང་རུང་ཡིན་པར་ཐལ་ལབ་ན། འོ་དེ་ཡིན་ལབ་ཐུབ་ཀྱི་མ་རེད། དེ་འདི་ཁྱབ་པ་ཡོད་མ་རེད། ངོ་བོ་ཙམ་གྱིས་མ་གཏོགས་མཚན་ཉིད་དེ་ལ་ཁྱབ་པ་མི་འདུག་འོ་ན་མཚན་ཉིད་རེད་དེ་མི་འདུག་ད་མཚན་ཉིད་རང་ལུགས་ཀྱི་བཞག་ཡོང་དུས་ག་ལ་ཡང་རང་ལུགས་ག་རེ་བཞག་དགོས་འདུག་ཟེར་ན། བདག་དོན་བདེན་གཉིས་ངོ་བོ་གཅིག་ལ་གཞི་མཐུན་འདོད་མི་རུང་བར་འཛིན་པའི་བློ་མངོན་གྱུར་བ་དང་དེ་ཡི་ས་བོན་གང་རུང་གིས་བསྡུས་པ་ཅིག་འདི་ལྟའི་ས་བརྒྱད་ལོག་སྒྲུབ་ཀྱི་མཚན་ཉིད་ཟེར་ན། གང་རུང་གིས་བསྡུས་པ་ཡིན་ཀྱང་གང་རུང་ཡིན་པས་མ་ཁྱབ། གང་རུང་གིས་བསྡུས་པ་ཡིན་ཟེར་ལབ་དགོས་ཀྱི་འདུག་ད་དེ་ན་བདེན་གཉིས་ངོ་བོ་གཅིག་གཞི་མཐུན་འདོད་མི་རུང་བར་འཛིན་པའི་བློ་མངོན་གྱུར་བ་དང་དེ་ཡི་ས་བོན་གཉིས་ཀ་ཆོས་ཅན་ཟེར་ན་དེ་གཉིས་ཀ་གང་རུང་གིས་བསྡུས་པ་ཡིན། དེ་གཉིས་ཀ་གང་རུང་གིས་བསྡུས་པ་ཡིན། དེ་གཉིས་ཀ་གང་རུང་ཡིན་པར་ཐལ་ཟེར་ན། ཅིག་ཞིག་ལབ་དགོས་འདུག་ཁྱད་པར་དེ་ཤེས་དགོས་འདུག་ད་འདི་ལ་ཡང་ད་ག་ནས་ཆེ་ཤོས་འདྲ་ཅིག་ག་རེ་ཡོང་གི་རེད་ཟེར་ན། བདེན་གཉིས་ངོ་བོ་གཅིག་ལ་གཞི་མཐུན་འདོད་མི་རུང་བར་འཛིན་པའི་བློ་མངོན་གྱུར་བ་ཟེར་ད་ག་འདྲ་ཅིག་ལ་ངོས་འཛིན་བྱེད་ཀྱི་རེད། འོ་ན་དེ་དོགས་གཅོད་དེ་གལ་ཆེན་པོ་དེ་རེད། བྱས་ན་དེ། བདེན་གཉིས་ངོ་བོ་གཅིག་ལ་གཞི་མཐུན་འདོད་མི་རུང་བར་འཛིན་པའི་བློ་མངོན་གྱུར་བ་ཟེར་དུས་ད། དེ་ལ་ཡང་ལྷན་སྐྱེས་ཡོད་དམ་མེད། ད་ལྷན་སྐྱེས་མེད་ཟེར་ན་འགྲིག་གི་ཡོད་མ་རེད་ཁོ། ད་ལྟ་བར་ཆད་མེད་ལམ་བར་ཆད་མེད་པའི་རྩེ་སྦྱོར་གྱི་ངོ་བོའི་སྤང་བྱ་ལ་བཞག་ཡོང་དགོས་ཤེ་ན། དེ་བཞག་ཡོང་དུས་ལྷན་སྐྱེས་མེད་ན་འགྲིག་གི་ཡོད་མ་རེད་ཤེ་ན། དེ་ཡིན་དུས་ད་བདེན་གཉིས་ངོ་བོ་གཅིག་ལ་གཞི་མཐུན་འདོད་མི་རུང་བར་འཛིན་པ་ཟེར་ཡ་དེ་ལ། མཐའ་དཔྱོད་ནང་ལ་བདེན་གཉིས་འགལ་བར་འཛིན་པའི་བློ་ལ་བཞག་ན་འགྲིག་གི་མ་རེད་ལབ་པ་རེད་ཤེ་ན། མི་འགྲིག་སྟེ། བདེན་གཉིས་འགལ་བར་འཛིན་པའི་བློ་དེ་ཁོ་ས་བརྒྱད་ལོག་རྟོག་མ་རེད་བ། མ་ཡིན་ཏེ་ཁོ་ལོག་ཤེས་མ་ཁོ་རྟོག་པ་བློ་དོན་མཐུན་རེད་བ། བདེན་གཉིས་འགལ་བ་རེད་དེ་ཡོད་རེད་བ། བདེན་གཉིས་འགལ་བར་འཛིན་པའི་བློ་ལོག་ཤེས་མ་ཡིན་དོན་མཐུན་ཡིན་པའི་ཕྱིར། བདེན་གཉིས་འགལ་བ་ཡིན་པའི་ཕྱིར་ཏེ། བདེན་གཉིས་ཕན་ཚུན་སྤངས་ཏེ་དངོས་འགལ་ཡིན་པའི་ཕྱིར་ལབ་དགོས་རེད་བ། ཅི་ད་འོ་ན། མ་ཡིན་བདེན་གཉིས་ངོ་བོ་གཅིག་གཞི་མཐུན་འདོད་མི་རུང་བར་འཛིན་པའི་བློ་ཟེར་དུས་ག་ལ་ཡ། ད་ང་ཚོས་དཔེར་ན་ཁྱད་གཞི་བུམ་པ་དེ་བསམ་བཏང་པ་ཡིན་ན། འདི་འདྲའི་བསམ་བཏང་དགོས་འདུག་ཁྱད་གཞི་བུམ་པའི་སྟེང་དུ། བདེན་གཉིས་ངོ་བོ་གཅིག་ལ་གཞི་མཐུན་འདོད་མི་རུང་བར་འཛིན་པའི་བློ་དང་གཅིག་ཁྱད་གཞི་བུམ་པའི་སྟེང་དུ་བདེན་གཉིས་ངོ་བོ་ཐ་དད་འཛིན་པའི་བློ་དང་གཉིས། ཁྱད་གཞི་བུམ་པའི་སྟེང་དུ་བུམ་པ་བདེན་པར་གྲུབ་པར་འཛིན་པའི་བདེན་འཛིན་དང་གསུམ་ཁྱད་པར་ཡོད་རེད་ཡོད་མ་རེད། ད་འཛིན་སྟངས་ཁོ་རང་ལ་སྦྱར་བ་ཡིན་ན་ཁྱད་གཞི་བུམ་པའི་སྟེང་དུ་བུམ་པ་བདེན་པར་གྲུབ་པར་འཛིན་ཚུལ་དང་། ཁྱད་གཞི་བུམ་པའི་སྟེང་དུ་བདེན་གཉིས་ངོ་བོ་ཐ་དད་འཛིན་ཚུལ་དང་། ཁྱད་གཞི་བུམ་པའི་སྟེང་དུ་བདེན་གཉིས་ངོ་བོ་གཅིག་ལ་གཞི་མཐུན་འདོད་མི་རུང་བར་འཛིན་ཚུལ་གསུམ་པོ་དེ་ལ་ཁྱད་པར་ག་རེ་ཡོད། འོ་དེ་གཏོང་དགོས་ཀྱི་འདུག་ད་ཁྱད་པར་མེད་ཟེར་བ་ཡིན་ན། ཁྱད་པར་མེད་ཟེར་བ་ཡིན་ན་ག་རེ་གཏོང་དགོས་ཟེར་དུས་བ་ན། ཁྱད་གཞི་བུམ་པ་ཅན་བདེན་པར་གྲུབ་པ་ཅིག་བདེན་འཛིན་གྱི་ཞེན་ཡུལ་མེད་པ་རྟོགས་སོང་ན། བདེན་གཉིས་ངོ་བོ་གཅིག་གཞི་མཐུན་འདོད་མི་རུང་བ་འཛིན་པའི་བློ་དེ་གི་ཞེན་ཡུལ་མེད་པ་དང་། བདེན་གཉིས་ངོ་བོ་ཐ་དད་འཛིན་པའི་བློ་གི་ཞེན་ཡུལ་མེད་པ་རྟོགས་དགོས་པ་དང་། དགོས་ཟེར་ན་ཐེག་ཆེན་མཐོང་ལམ་བར་ཆད་མེད་ལམ་ཆོས་ཅན། བདེན་གཉིས་ངོ་བོ་ཐ་དད་འཛིན་པའི་འཛིན་པ་གི་ཞེན་ཡུལ་མེད་པ་རྟོགས་པ་དང་། རེད་བ། རྟོགས་པ་དང་། བདེན་གཉིས་ བུམ་པ་བདེན་པར་བདེན་འཛིན་གྱི་ཤེས་པ་རྟོགས་ཡོད་ཕྱིར། དེ་རེད་བ། བདེན་གཉིས་ངོ་བོ་གཅིག་འཇིག་རྟེན་འདིར་མི་རུང་བར་འཛིན་པའི་བློ་མངོན་གྱུར་བ་དེ་གིས་ཞེན་ཡུལ་མེད་པར་རྟོགས་ཡོད་ཕྱིར། བདེན་གཉིས་ངོ་བོ་ཐ་དད་ཀྱི་འཛིན་པའི་ཞེན་ཡུལ་མེད་པར་རྟོགས་སོང་ན་བདེན་གཉིས་ངོ་བོ་གཅིག་རྟོགས་པར་ཐལ། དེ་ལས་འགྲོ་དགོས་རེད་བ། བདེན་གཉིས་ངོ་བོ་གཅིག་རྟོགས་ལ་འགྲིག་གི་ཡོད་མ། ཐེག་ཆེན་མཐོང་ལམ་བར་ཆད་མེད་ལམ་གྱི་ས་བཅུ་མཉམ་གཞག་ཡེ་ཤེས་ཀྱི་ཡུལ་དེ་ལ་སྟོང་ཉིད་ཡིན་པས་ཁྱབ་ཀྱི་ཡོད་རེད་བ། ཁྱེད་ས་བཅུ་མཉམ་གཞག་ཡེ་ཤེས་ཡུལ་ལ་ཡང་སྟོང་ཉིད་ཡིན་པས་ཁྱབ་པ་ཡིན་གསུངས་ཙང་། ཁྱེད་རང་བདེན་གཉིས་ངོ་བོ་གཅིག་པ་དེ་སྟོང་ཉིད་མ་རེད་བ། དེ་ས་མཉམ་གཞག་ཡེ་ཤེས་རྟོགས་ཀྱི་མ་རེད་བ། རྟོགས་པ་ད་བདེན་འཛིན་གྱི་ཞེན་ཡུལ་མེད་པར་རྟོགས་ཡོད་ཕྱིར། འོ་འདི་ལྟར་དེ་གསུམ་བདེན་འཛིན་ཡིན་པ་གཅིག་པ་མ་ཡིན་ན། རྟགས་གསལ་དེ། ཁྱེད་བདེན་འཛིན་ཡིན་པ་གཅིག་པ་མ་ཡིན་ན། ད་འོ་ན་འཛིན་སྟངས་ག་འདྲ་ཅིག་ལ་བཞག་གཅིག་པ་ཡིན་ན་དེ་གི་ས་བཅུ་མཉམ་གཞག་ཡེ་ཤེས་ཀྱི་བདེན་གཉིས་ངོ་བོ་ཐ་དད་ཀྱིས་སྟོང་པ་རྟོགས་སོང་ན་བདེན་གཉིས་ངོ་བོ་གཅིག་པ་རྟོགས་དགོས་ཀྱི་རེད་བ། དེ་ཁག་པོ་བྱེད་ཀྱི་འདུག་བ། ཅེས་དེ་ཡིན་ནི་ད་མདོར་བསྡུ་ན། ཁྱད་གཞི་བུམ་པའི་སྟེང་བདེན་གཉིས་ངོ་བོ་ཐ་དད་འཛིན་པའི་འཛིན་པ་དང་། བདེན་གཉིས་ངོ་བོ་གཅིག་ལ་འཇིག་རྟེན་འདིར་མི་རུང་བར་འཛིན་པ་གཉིས་ལ་ཡང་ཁྱད་པར་ཡོད་དམ་མེད། འཛིན་སྟངས་ཀྱི་ཁྱད་པར་ག་འདྲའི་ཐོག་ནས་བཞག་གི་ཡིན་པ། འོ་འདི་དོགས་གཅོད་གནང་ཡ་དེ་རེད། ཅེས་ན་འདི་ལ་ཡང་། རྣམ་བཤད་སྙིང་པོ་རྒྱན་ནང་ལོགས་ལ་ག་འདྲ་ཅིག་གསུངས་ཡོང་གི་འདུག་ཟེར་ན། ཅེས་རྣམ་བཤད་སྙིང་པོ་རྒྱན་ནང་ལོགས་ལ་ཡང་འདི་འདྲ་ཅིག་ཚིག་བེད་སྤྱོད་བཏང་འདུག་བ། རྣམ་བཤད་སྙིང་པོ་རྒྱན་ནས་མར་ཀློག་ཙམ་བྱས་པ་ཡིན་ན། འོ་དེ་བཞིན་བདེན་གཉིས་འགལ་བར་འཛིན་པའི་གྲུབ་མཐའ་བཞག་པ་ནི། མཐོང་ལམ་དུ་ཟད་པར་སྤངས་ལ་ཟེར་ལབ་འདུག་ཀུན་རྫོབ་དང་འགལ་བར་འཛིན་པའི་བདེན་འཛིན་མངོན་གྱུར་བ་ས་བདུན་པའི་བར་དུ་འཇུག་ལ། ས་བོན་ཟད་པ་ཨ་ནི་བར་ཆད་མེད་རྩེ་བཞིན་སྤང་ངོ་ལབ་འདུག་བྱས་ན་བདེན་གཉིས་འགལ་བར་འཛིན་པའི་གྲུབ་མཐའ་བཞག་པ་ནི་མཐོང་ལམ་དུ་ཟད་པར་སྤངས་ལ་ལབ་ཡོང་དུས་ག་ལ། བདེན་གཉིས་འགལ་བར་འཛིན་པའི་གྲུབ་མཐའ་བཞག་པ་ཟེར་དུས་བདེན་གཉིས་ད་ལྟ་ང་ཚོ་ཅིག་ག་ཟེར་བ་རེད། ད་ལྟའི་གང་གཞི་མཐུན་མི་སྲིད་པའི་འགལ་བ་ལ་བསམ་བཏང་གི་ན་དེ་འགྲིག་གི་ཡོད་མ་རེད། འཁོར་ལོ་བདུན་ལྡན་མ་ག་ལོ་ལོ་ཤི་ཤ་དེ་ཡོད་མ་ཐག་གི་ཐག་ཆོད་ནས་བཀག་ཚར་སོང་། ད་ད་ནི་བདེན་གཉིས་འགལ་བར་འཛིན་པའི་བདེན་གཉིས་འགལ་བར་འཛིན་པ་ཟེར་དུས་བདེན་གཉིས་གཞི་གཅིག་ལ་གཞི་མཐུན་འདོད་མི་རུང་བར་འཛིན་པ་དེ་བཞག་དགོས་ཀྱི་རེད། དེ་གྲུབ་མཐའ་བཞག་པ་ཟེར་དུས་དེ་ལ་ཀུན་བཏགས་དེ་མཐོང་ལམ་གྱི་སྐབས་སུ་སྤང་གི་རེད། ཀུན་རྫོབ་དང་འགལ་བར་འཛིན་པའི་བདེན་འཛིན་མངོན་གྱུར་བ་ཟེར། བདེན་འཛིན་མངོན་གྱུར་བ་ཟེར་བདེན་འཛིན་ཚིག་བེད་སྤྱོད་བཏང་ཡོང་གི་འདུག་ས་བདུན་པའི་བར་དུ་འཇུག་གི་རེད། ས་བོན་ཟད་པ། ས་བོན་ཟད་པ་དེ་བར་ཆད་མེད་པའི་རྩེ་སྦྱོར་སྐབས་སུ་སྤང་གི་རེད། འོ་འདི་ལ་ཡོང་དུས་ག་ལ་ཡང་བདེན་གཉིས་གཞི་གཅིག་ལ་གཞི་མཐུན་འདོད་མི་རུང་བར་འཛིན་པའི་བློ་དེ་བདེན་འཛིན་ལ་སོར་བཞག་འོང་ངེས་འགྲོ་ཅིག་ད་རྣམ་བཤད་སྙིང་རྒྱན་དེ་འདྲ་ཞིག་གསལ་པོ་ཅིག་གསུངས་ཡོང་གི་འདུག་བ། ད་འདི་ལ་བྱས་ན་ད་གིན་གོང་དུ་ཞུས་པ་ནང་བཞིན་མདོར་བསྡུས་པ་ཡིན་ན་ཁྱད་གཞི་བུམ་པའི་གི་སྟེང་དུ་བུམ་པ་བདེན་པར་གྲུབ་པ་འཛིན་ཚུལ་དང་། བུམ་པའི་སྟེང་དུ་བདེན་གཉིས་ངོ་བོ་གཅིག་ལ་གཞི་མཐུན་འདོད་ད་མི་རུང་བ་འཛིན་ཚུལ་དེ་དང་། ཨ་ནི་ཁྱད་གཞི་བུམ་པའི་སྟེང་དུ་བདེན་གཉིས་ངོ་བོ་ཐ་དད་འཛིན་ཚུལ། འོ་ཁོང་ཚོ་གསུངས་པ་དེ་ལ་ཡང་ཁྱད་པར་ཡོད་དམ་མེད། འོ་ད་འདུག་སེ་དོགས་གཅོད་གནང་ཡ་རེད་ཤག་ཡ་ད་དེ་ང་ཚོ་ད་གིན་ཚང་དུ་མ་ལོག་གིན་ད། ད་གོང་དུ་བྲིས་པའི་མདོ་བསྟན་བཅོས་རྣམས་ཀྱིས་བར་ཆད་མེད་པའི་རྩེ་སྦྱོར་གྱི་དམིགས་རྣམ་ཟབ་པར་བསྟན་པ་ལ་རྒོལ་བའི་གི་ཀླན་ཀ་བྱེད་ཚུལ་ཡོད་དེ། ས་སྐྱའི་ལོག་རྟོག་16་དངོས་སུ་བསྟན་ནས་དེའི་ཀུན་ནས་སློང་བའི་ཀླན་ཀའམ་སུན་འབྱིན་16་དོན་གྱིས་ཕྱེ་བའི་ཕྱིར་རོ། ད་བསལ་བྱ་ལོག་རྟོག་16་གཞུང་གི་བསྟན་ཚུལ་ཡང་ཡོད་དེ། དམིགས་པ་དེ་དང་བཅས་པའི་དམིགས་པ་ལས་ལོག་པར་རྟོག་པ་དང་། དེ་ཡིས་ནི། ད་བསལ་བྱ་ལོག་རྟོག་16་ངོས་འཛིན་བྱེད་ཀྱི་འདུག་དེ་ཡིས་ནི་ངོ་བོ་ཉིད་ངོས་བཟུང་བར་བྱེད་དེ་རྣམ་པ་ལས་ལོག་པར་རྟོག་པ་གཉིས་རེད་ཚར་སོང་། རྣམ་ཀུན་ཆོས་ཉིད་ཡེ་ཤེས་དང་ཞེས་པའི་འབྲས་བུ་ལས་ལོག་པར་རྟོག་པ་གསུམ་གྱིས་དམ་པའི་དོན་དང་ཀུན་རྫོབ་དང་ཞེས་པའི་བདེན་གཉིས་ལས་ལོག་པར་རྟོག་པ་གཉིས་བགྲངས་ཡོད་དེ་ལྔ་རེ་ཡོང་གི་འདུག་གཞུར་དང་ཞེས་པའི་དཔྱོད་པའི་ངོ་བོ་ལས་ལོག་པར་རྟོག་པ། དྲུག་བྱེད། དཀོན་མཆོག་གསུམ་པོ་ནི་ཞེས་པའི་དཔྱོད་པའི་རྟེན་དཀོན་མཆོག་གསུམ་པོ། དཀོན་མཆོག་གསུམ་ཡུལ་དང་བཅས་པ་ལོག་པར་རྟོག་པ་སོགས་ནི་གསུམ་བཞག་ཡོད་གི་འདུག་དགུ་ཐམ་པ་རེད་འགྲོ་གི་འདུག་ཐམས་ཅད་ཞེས་པའི་དཔྱོད་པ། དཔྱོད་པའི་ཁྱད་པར་ལ་ལོག་པར་རྟོག་པ་བྱེད། ད་རྣམ་པ་གྲངས་ཀ་རེ་རེ་རྒྱག་ཡ་རེ་10་བྱེད། ཐོབ་པའི་རྟོག་པ་དང་ཞེས་པའི་དངོས་རྟོག་ལ་ལོག་པར་རྟོག་པ། ཕྱིན་ཅི་ལོག་དང་བཅས་པའི་སྤང་བྱ་ལ་ལོག་པར་རྟོག་པ། ལམ་བྱེད་དང་ཞེས་པའི་ལམ་གྱི་ངོ་བོ་ལ་ལོག་པར་རྟོག་པ་དང་། གཉེན་པོ་མི་མཐུན་ཕྱོགས་དང་ཞེས་པའི་སྤང་བྱའི་སྤང་གཉེན་གྱི་རྣམ་དབྱེ་ལ་ལོག་པར་རྟོག་པ་དང་། མཚན་ཉིད་དང་ཞེས་པའི་ཆོས་རྣམས་ཀྱི་མཚན་ཉིད་ལ་ལོག་པར་རྟོག་པ་དང་། བསྒོམ་པ་ལ་ཞེས་པའི་རང་སྤྱི་ཡི་མཚན་ཉིད་སྒོམ་ཚུལ་ལ་ལོག་པར་རྟོག་པ། དངོས་སུ་བསྟན་པའི་ཕྱིར་རོ། ལོག་རྟོག་16་གི་ཀུན་ནས་སློང་བའི་ཀླན་ཀ་16་པོ་ཡང་བསྡུ་ན་ཀུན་རྫོབ་སྒོ་ཅན་གྱི་ཀླན་ཀ་དང་དོན་དམ་སྒོ་ཅན་ཀླན་ཀ་གཉིས་སུ་འདོད། ད་འདི་རྩོད་པ་ཀླན་ཀ་བྱེད་མཁན་དེ། རྩོད་པ་རྒྱག་མཁན་དེ་དངོས་སྨྲ་བ་རེད་དོ། རྩོད་པ་རྩོད་ས་དེ་ལ་དབུ་མ་པ། ཅེས་དེ་ཡང་དངོས་སྨྲ་བའི་གི་དབུ་མ་པ་ལ་ཡང་ད་རྩོད་པ་ག་རེ་རྒྱག་པ་རེད་ཟེར་ན། བར་ཆད་མེད་པའི་རྩེ་སྦྱོར་དང་རྣམ་མཁྱེན་གྱི་དམིགས་པ་གཉིས་དེ་ཆོས་ཅན། བདེན་པར་གྲུབ་པ་དང་ཡོད་པའི་ཕྱིར་ལ་དོན། ཀུན་རྫོབ་ཏུ་ཡོད་པ་རྟགས་སུ་ཀུན་དོན་དམ་སུན་འབྱིན་པ་དེ་ལ་ཀུན་རྫོབ་སྒོ་ཅན་གྱི་ཀླན་ཀ་ཟེར་བ་ལ་འཆད་པའི་བསྟན་བཅོས་ལྟ་བུ་ལ་ཡང་ཀུན་རྫོབ་སྒོ་ཅན་གྱི་ཀླན་ཀ་ཡིན་ཏེ། དབུ་མ་པ་ལ་ཡང་དབུ་མ་པའི་ཀུན་རྫོབ་ཁས་བླངས་རྟགས་སུ་བཀོད་ནས་དོན་དམ་སུན་འབྱིན་པར་བྱེད་པའི་སུན་འབྱིན་ཡིན་པའི་ཕྱིར་རོ། ད་དོན་དམ་སྒོ་ཅན་ཀླན་ཀ་དེ་རེད་ཤག་ད་བར་ཆད་མེད་པའི་རྩེ་སྦྱོར་རྣམ་མཁྱེན་གྱི་དམིགས་པ་གཉིས་ཆོས་ཅན། མེད་པ་དང་བདེན་པར་མེད་པའི་ཞེས་པའི་བསྟན་བཅོས་ལྟ་བུ་ལ་ཡང་དོན་དམ་སྒོ་ཅན་གྱི་ཀླན་ཀ་ཡིན་ཏེ། དབུ་མ་པའི་དོན་དམ་གྱི་ཁས་བླངས་རྟགས་སུ་བཀོད་ནས་ཀུན་རྫོབ་སུན་འབྱིན་པར་བྱེད་པའི་སུན་འབྱིན་ཡིན་པའི་ཕྱིར་རོ། དེ་ལྟར་འགྲེལ་པར་ད། དེ་ཡང་འགྲེལ་པར། དེ་བས་ན་ཀུན་རྫོབ་དང་དོན་དམ་པའི་སྒོ་ཅན་གྱི་ཀླན་ཀ་ལ་བྱེད་ཚུལ་གསུངས། ད་ཀླན་ཀ་དེ་ཉིད་དབུ་མ་པ་ལ་གནོད་བྱེད་ཡང་དག་ཏུ་མི་འགྱུར་ཏེ། ད་དབུ་མ་པ་ལ་ལན་རྒྱག་པ་རེད་བ། སུན་འབྱིན་ལྷག་མ་ལ་ཡང་ཀུན་རྫོབ་ལ་ལྟོས་ཏེ་ཁྱབ་མེད་ཀྱི་ལན་དང་། དོན་དམ་ལ་ལྟོས་ཏེ་རྟགས་མ་གྲུབ་ཀྱི་ལན་ཐེབས་ཤིང་ལབ་ཀྱི་འདུག་ད་ཀུན་རྫོབ་ལ་ལྟོས་ཏེ་ཁྱབ་མེད་ལན་ཟེར་དུས་སྒང་ལ་ཡང་། བར་ཆད་མེད་རྩེ་སྦྱོར་རྣམ་མཁྱེན་དམིགས་པ་ཅིག་མེད་པར་ཐལ། བདེན་པར་མེད་པའི་ཕྱིར་ལབ་དུས་སྒང་ལ་ཡང་། དང་པོ་དེ་རེད་བ། ཨ་ནི་དང་པོ་བདེན་པར་གྲུབ་པ་དང་ཡོད་པའི་ཕྱིར་གསུངས་ཏེ། བར་ཆད་མེད་པའི་རྩེ་སྦྱོར་དང་རྣམ་མཁྱེན་དམིགས་པ་ཆོས་ཅན། བདེན་པར་གྲུབ་པ་དང་ཡོད་པའི་ཕྱིར་ལབ་དུས་སྒང་ལ་ཡང་། ཐ་སྙད་དུ་ཡོད་པའི་ཀུན་རྫོབ་ཏུ་ཡོད་པའི་ཕྱིར་རྟགས་བཀོད་པ་ཡིན་ན་ཁྱབ་པ་མ་བྱུང་ལན་རྒྱག་གི། ཀུན་རྫོབ་ཏུ་ཡོད་ན་བདེན་པར་གྲུབ་པས་ཁྱབ་ཀྱི་མ་རེད་བ། དབུ་མ་པའི་ལུགས་ལ་ཡང་ད་དེ་ཁྱབ་པ་མེད་ཀྱི་ལན་རྒྱབ་ཅིག་དོན་དམ་ལ་ལྟོས་རྟགས་མ་གྲུབ་ཀྱི་ལན་ཐེབས་ཀྱི་ཟེར་དུས་སྒང་ལ་ཡང་། བདེན་པར་གྲུབ་པ་དང་ཡོད་པའི་ཟེར་དོན་དམ་དུ་ཡོད་པའི་རྟགས་བཀོད་པ་ཡིན་ན། རྟགས་མ་གྲུབ་ཟེར་དོན་དམ་དུ་ཡོད་པ་དེ་བཞག་གི་མ་རེད། དོན་དམ་པར་གྲུབ་པ་དགག་བྱ་ལ་བཞག་གི་རེད་ཟེར་ན་དབུ་མ་པ་གིས་ཅིག་རྟགས་མ་གྲུབ་ལན་རྒྱག་གི་ཡིན་ཟེར། དེ་གཅིག་བྱས། ད་སྔ་མ་ལ་ལྟོས་ཏེ་ལན། ད་ཕྱི་མ་ལ་ལྟོས་ཏེ། ཀུན་རྫོབ་ལ་ལྟོས་ཏེ་ཁྱབ་མེད་ཀྱི་ལན་དང་། དོན་དམ་ལ་ལྟོས་ཏེ་འདོད་ལན་ཐེབས་པའི་ཕྱིར། ད་ཕྱི་མ་ག་རེ་ཟེར་ན། ད་གིན་བཀོད་ཡ་དེ་རེད། བར་ཆད་མེད་པའི་རྩེ་སྦྱོར་རྣམ་མཁྱེན་དམིགས་པ་ཆོས་ཅན། མེད་པར་ཐལ། བདེན་པར་མེད་པའི་ཟེར་ཡ་དེ་མེད་པར་ཐལ་ཟེར་ཡ་དེ། ཕྱི་མ་ཀུན་རྫོབ་ལ་ལྟོས་ཏེ་ཁྱབ་མེད་ཀྱི་ལན་དང་ཟེར་དུས་མེད་པར་ཐལ། ཀུན་རྫོབ་ཏུ་མེད་པར་ཐལ། བདེན་པར་མེད་པའི་ཟེར་ན་ནི་ཁྱབ་པ་ཡོད་མ་རེད། དེ་ལ་བདེན་པར་མེད་ན་ཀུན་རྫོབ་ཏུ་མེད་པས་ཁྱབ་ཀྱི་མ་རེད། དབུ་མ་པའི་ལུགས་ལ་ཡང་གཞི་གྲུབ་ན་བདེན་པར་མེད་པས་ཁྱབ་ཀྱི་རེད། བྱས་ཙང་ཀུན་རྫོབ་ཏུ་མེད་པས་ཁྱབ་ཀྱི་མ་རེད། ཀ་བ་བུམ་པ་ལ་སོགས་པ་ཀུན་རྫོབ་ཏུ་ཡོད་རེད། མེད་པར་ཐལ། བདེན་པར་མེད་པའི་ཕྱིར་ལབ་ན་ཁྱབ་པ་མ་བྱུང་ཟེར་ཡོང་གི་རེད་བ། དེ་གཅིག་བྱས། དོན་དམ་ལ་ལྟོས་ཏེ་འདོད་ལན་གྱི་ལན་ཐེབས་པའི་ཕྱིར་ཏེ། མེད་པར་ཐལ་ཟེར་ཡ་དེ། དོན་དམ་ལ་ལྟོས་ཏེ་མེད་པར་ཐལ་ལབ་ན། དོན་དམ་པར་གྲུབ་པ་མེད་པར་ཐལ་ཟེར་ན་འདོད་ཟེར་གྱི་ཡིན། བྱས་འདི་ཡིན་སོང་ན་ཐལ་བ་ནི་ཚུགས་མ་རེད་ཟེར་བ་རེད། བྱས་ན་འདི་ཡིན་ཏེ། ཕྱི་མ་ལ་ཀུན་རྫོབ་ལ་ལྟོས་ཏེ་ཁྱབ་མེད་ཀྱི་ལན། དོན་དམ་ལ་ལྟོས་ཏེ་འདོད་ལན་ཐེབས་པའི་ཕྱིར། ད་སྨྲས་པ། རྩེ་མོའི་སྦྱོར་བ་རྣམ་པ་བཞི། རྩེ་མོ་བློ་གྲོས་ཀྱིས་དཔྱད་དེ། རྩེ་མོ་ཤེས་པར་བཤད་པ་ཡིས། རྩེ་མོ་མངོན་རྟོགས་རྟོགས་པར། རྩེ་མོ་མདོ་རྒྱན་རྟོགས་པར་འགྱུར། ཤེས་རབ་ཀྱི་ཕ་རོལ་ཕྱིན་མའི་བསྟན་བཅོས་མངོན་པར་རྟོགས་པའི་རྒྱན་འགྲེལ་པ་དང་བཅས་པ་རྣམ་བཤད་སྙིང་པོ་ཅན་གྱི་དོན་ལེགས་པར་བཤད་པ། ཡོངས་འདུའི་བརྩེ་བའི་སྒྲོན་མ་ཞེས་བྱ་བ་སྐབས་ལྔ་པའི་རྣམ་པར་བཤད་པའོ། ད་དེ་སྐབས་ལྔ་པ། འོ་གཅིག་ཀློག་ཚར་བ་ཅིག་ད་དེ་ལས་ད་གིན་རྩེ་མོའི་སྦྱོར་བ་རྣམ་པ་བཞི་ཟེར་ཡ་གི་རྩེ་སྦྱོར་བཞི་དེ་ལབ་དགོས་ར། སྦྱོར་ལམ་རྩེ་སྦྱོར། མཐོང་ལམ་རྩེ་སྦྱོར། སྒོམ་ལམ་རྩེ་སྦྱོར། བར་ཆད་མེད་པའི་རྩེ་སྦྱོར་བཞི་དེ་རེད་བ། འདུག་སེ། ད་དེ་ལ་ཡང་རྣམ་མཁྱེན་ད་ལྟ་རྩེ་མོའི་སྦྱོར་བ་ཚུན་ཆད་ཀྱི་ཆོས་བརྒྱད་ལ་ཕར་བསམ་བཏང་སོང་ན། སྦྱོར་ལམ་རྩེ་སྦྱོར་དེ་ལ་བཞི་བཤད་པ་རེད་བ། དེ་ནས་མཐོང་ལམ་རྩེ་སྦྱོར། སྒོམ་ལམ་རྩེ་སྦྱོར། བར་ཆད་མེད་པའི་རྩེ་སྦྱོར། བར་ཆད་མེད་པའི་རྩེ་སྦྱོར་གྱི་བསལ་བྱ་ལོག་སྒྲུབ་བཤད་ཡོང་དུས་སྒང་ལ་ཡང་ད་བསལ་བྱ་ལོག་སྒྲུབ་བརྩི་བ་ནི་རྩེ་མོའི་སྦྱོར་བ་ཚུན་ཆད་ཀྱི་ཆོས་བརྒྱད་དེ་རེད་བ། འོ་ད་དེ་འདྲ་བྱས་ནས། འོ་ད་དེ་འདྲ་ཅིག་ང་ཚོ་སྐབས་ལྔ་པ་ད་མདོར་བསྡུས་ཙམ་ཅིག་འོ་ད་འདུག་སེ་ད་ཁ་ཐུག་ཁ་ཐུག་གང་ཀློག་པ་དེ་དྲན་པ་དེ། ཀློག་དུས་གང་གོ་བ་རག་པ་དང་དྲན་པ་དེ་ལ་འདི་ཞུས་པ་ཡིན། ད་དེ་འདྲ་ཅིག་མ་གཏོགས་གཞན་ལ་ད་ང་ཚོ་མཐའ་དཔྱོད་ཀློག་ཡ་དང་དེ་ག་ནང་བཞིན་རྣམ་བཤད་དང་གསེར་ཕྲེང་ཚང་མ་སྦྱར་ནས་ཀློག་ཡ་གི་དུས་ཚོད་ཡོད་མ་རེད། ད་གོ་སྐབས་དེ་སྒོ་དྲ་ལམ་གྱི་ཐོག་ནས་དྲ་རྒྱ་གི་ཐོག་ནས་འདི་ཅིག་བསྡད་དུས་སྒོ་ཡོང་གི་མི་འདུག་ཨ། ཅག་ལས་ཅིག་ག་རེ་ཟེར་དགོས་རེད། མགོ་སྨིན་ཙམ་སྨིན་ཙམ་ཅིག་འོ་དེ་འདྲ་ཅིག་ཞུས་པ་ཡིན། རྣམ་པ་ཚོ་དེའི་ཐོག་ལ་ཡ། ཕར་ཕྱིན་རྩ་ཁྲིད་དང་དེ་གི་རྩ་བ་དང་སྦྱར་ནས་ཨ་ནི་གཟིགས་ཡ་དང་ཨ་ནི་དེའི་ཐོག་ལ་ཡ་རྣམ་བཤད་དང་གསེར་ཕྲེང་གི་འོ་ད་དེ་ཚོ་བྱས་ནས་དགོངས་པ་བླངས་སྟངས་ག་འདྲ་ཡིན་མིན་ནི་དེ་ག་ནང་བཞིན་མཐའ་དཔྱོད་དེ་ཚོ་སྦྱར་ནས་ཀློག་དགོས་ཡ་དེ་ཞེ་དྲག་གལ་ཆེན་པོ་རེད་འདུག་འོ་དེ་འདྲ་ཅིག་ཞུ་ཡ་ཡིན།